སྐར་མ་1་ཙམ་བཞུགས་རོགས་གནང་། སྐར་མ་1་ཙམ་བཞུགས་རོགས་གནང་། ཡ་ན་ན་ཤེ་ལ་རེ་ག་རེ་ན་ན་ཤེ་ལ་རེ། ད་མིག་ཤེལ་དེ་ག་བ་འདུག་ངས་ཀྱི་ཡག་པོ་ཞེ་དྲག་མཐོང་གི་མ་རེད་ད། མིག་ཤེལ་དེ་མེད་ན་ལོང་བ་ཆགས་འགྲོ་འདུག་ལོང་བ། ཨ་ཡ། ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚུལ་ཁྲིམས་སྒྲོལ་མ་ལགས། Good morning, good morning. རྣམ་རྒྱལ་ཚེ་རིང་ལགས། ཀརྨ་རྣམ་རྒྱལ་ལགས་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཀརྨ་རྣམ་རྒྱལ་ལགས་ཞོགས་པ་བདེ་ལེགས། ད་ཡུན་རིང་པོ། བཀྲ་ཤིས་དོན་གྲུབ་ལགས། ཐུགས་རྗེ་ཆེ་གནང་། ད་ཡུན་རིང་པོ་རྗེས་ལ་ཡིན་ད་རྣམ་པ་ཚོ་མདུན་ལ་ཡང་། ཏོག་ཙམ་ཅིག་ག་ལ་བར་ད་དེ། ཤེས་རབ་བཟང་པོ་ལགས་བཀྲ་ཤིས་བདེ་ལེགས། ལྷན་རྒྱས་རྣམ་པ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་དོ། ད་ཡུན་རིང་པོ་རུ་ཆགས་སོང་རྣམ་པ་ཚོ་མདུན་ལ་ཡང་། ཅིག་གི་ཐོན་རྗེས་ནི། ད་རེས་ཡང་ངོ་དེབ་ནང་ལ་ཐད་ཀར་རྒྱང་སྲིང་ཡོང་བྱས་རྣམ་པ་ཚོ་མཉམ་དུ། དེ་ག་ཅིག་ཅི་འདྲའི་མི་འདྲ་ཅིག་བཤད་ན་བསམ་ས་རུ་ཅིག་དྲན་སོང་། ཅི་འདྲའི་མི་འདྲ་ཅིག་བཤད་རེད་བ། རྣམ་པ་ཚོ་གིས་ང་ཅིག་མཐོང་ན་ཨའོ་ད་ཁོ་ཨོ་ཙི་དྲག་འདུག་ཨ་བསམ་བསམ་ཅིག་གི་ཚོར་བ་སླེབས་ཀྱི་རེད་བསམ་ཅིག་ད། དེ་ནས་ཡང་བསྐྱར་དུ་ཐད་ཀར་རྒྱང་སྲིང་ནང་ལོགས་ཐོན་བསྡད་ཡོད། ལྷག་པར་དུ་ང་ཐད་ཀར་རྒྱང་སྲིང་ནང་ལོགས་ཐོན་དགོས་ཡ་དེ་རིང་ཐོན་དགོས་ཡ་དེ། ད་སྔས་མ་བརྩིས་ནས་ད་ལྟ། དཔེ་མི་སྲིད་ཡག་པོ་དྲག་བསྡད་ཡོད་བྱས་བྱས་ཨ་ནི་རྣམ་པ་ཚོ་ལ། འདུག་སེ་ཡ་ག་ཚོད་བརྡ་ལན་སྤྲད་ཡ་ཆེད་དུ་ལ་སླེབས་བསྡད་པ་ཡིན། ད་རིང་ང་དྲག་ཡ་དེ་རྣམ་པ་ཚོ་ཚང་མ་ལོག་གི་ཐུགས་རྗེ་བཀའ་དྲིན་དང་རྣམ་པ་ཚོ་ཚང་མ་ལོག་གི་ཨ་ནི་དངངས་འཚབ་བྱས་བྱས་གསོལ་བ་སྨོན་ལམ་བཏབ་པའི་རྒྱུ་རྐྱེན་དེ་ལ་བལྟས་བྱས་ད་ལྟ་ང་ཡག་ཐག་ཆོད་དྲག་བསྡད་ཡོད་བྱས་ནས་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ད་དེ་གར་དེ་རིང་ཡང་ཐད་ཀར་རྒྱང་སྲིང་ཅིག་ཐོན་ཚར་བའི་རྗེས་ལ། ཨ་ནི་རྣམ་པ་ཚོ་མཉམ་དུ་དེ་ག་ཅིག་གི་ཅི་འདྲའི་མི་འདྲ་ཅིག་བཤད་ན་བསམ་ས་རུ་ཅིག་དྲན་སོང་། སོང་ཙང་ཐོག་མ་འདིའི་ནང་ལོགས་ལ། ད་ང་རང་ཚོ་དེང་སང་ད་ཉེ་དུས་རེད་བ། སྤྱི་ཚོགས་ནང་ལོགས་ལ་ཨ་ནི་ཚོགས་པ་སྐྱིད་སྡུག་གི་ག་རེ་ཟེར་བ་རེད་ད། མཛད་སྒོ་འདི་འདྲའི་ཁག་གཉིས་གསུམ་ཙམ་ཚོགས་ནས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོ་ཚང་མ་ལོག་གི་མཛད་སྒོ་འདི་འདྲའི་ཐད་ཀར་རྒྱང་སྲིང་ཐོག་ནས་རེད། ངོ་དེབ་ཐོག་ནས་རེད། ཚོགས་པ་སྐྱིད་སྡུག་རེད། དགོན་པ་ཁག་གི་རེད། ཨ་ནི་བླ་ཆེན་ཚོ་གི་རེད། འདི་འདྲའི་གི་མཛད་སྒོ་རྣམ་པ་ཚོ་ཚང་མ་ལོག་གི་གཟིགས་ཡོད་ཀྱི་རེད། སོང་ཙང་ད་རིང་ཐད་ཀར་རྒྱང་སྲིང་འདིའི་བརྒྱུད་བྱས་ང་རང་གི་ཚོར་བ་འདྲ་བོ་ཅིག་ག་རེ་འདྲ་བོ་བཤད་ཡག་གི་འདོད་པ་འདྲ་བོ་བྱུང་སོང་ལབ་པ་ཡིན་ན། ཨ་ནི་2020ནང་ལོགས་ལ་རེད་བ། ད་ང་ཚོ་གི་སྤྱི་བཏང་ནས་2011ནས་བཟུང་ནས་ཆབ་སྲིད་ཀྱི་འགྱུར་བ། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་འགྱུར་བ་འདི་ཏོག་ཙམ་འགྲོ་ནས་སླེབས་བསྡད་པ་རེད། 2011 16 2020། སོང་ཙང་ཆབ་སྲིད་ཀྱི་འགྱུར་བ་ཤུགས་ཆེན་པོ་འདི་2020ནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་འགྱུར་བ་ཞེ་པོ་ཅིག་འགྲོ་ཡོད་རེད། སོང་ཙང་འགྱུར་བ་འདི་འདྲའི་གི་བརྒྱུད་རིམ་ནང་ལོགས་ལ་ཅིག་སོ་སོ་གི་བརྟག་དཔྱད་དཔྱད་པ་ཅིག་བྱས་པའི་གི་བརྒྱུད་རིམ་འདིའི་ནང་ནས་སོ་སོ་གི་ཚོར་བ་སེམས་པ་ནང་ལོགས་ལ་ག་འདྲ་འདྲ་བོ་ཅིག་དྲན་གྱི་འདུག་བྱས་ནས་རྣམ་པ་ཚོ་ལ་ཟུར་ཞུ་བ་ཡིན་ན། 2020ནང་ལོགས་ལ་2016ནས་ཁོ་རང་ཚོ་གི་འབད་བརྩོན་བྱས་པ་རེད། ཡིན་ན་2016ནང་ལོགས་ལ་ལམ་ལྷོང་འདྲ་བོ་ཅིག་མ་ཕྱིན་པ་རེད། 2020ནང་ལོགས་ལ་ཨ་ནི་ཁོང་ཚོ་ང་ཚོ་བོད་རིགས་ཁག་ཅིག་ལམ་ལྷོང་ཕྱིན་རྗེས་ཨ་ནི་ག་རེ་ཟེར་བ་2020ནང་ལོགས་ལ་ད་ཁོ་རང་ཚོ་གི་ར་བ་རྒྱབ་པ་ནང་བཞིན་ཅིག་དང་ཁོ་རང་ཚོ་གི་སྔོན་གླེང་ནང་བཞིན་ཅིག་བྱས་བྱས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་དབུ་ཁྲིད་ཅིག་བསྐོ་ཐུབ་ཡོད་རེད། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་རྒྱབ་ཅིག་བརྒྱུད་བྱས་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ལོ་རྒྱུས་དང་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་དེ་ཚོ་ཚང་མ་གཞི་ལ་ཅིག་བཞག་བྱས་ཨ་ནི་རྒྱབ་ཅིག་བརྒྱུད་བྱས་བལྟས་བྱས་བསམ་བློ་ཅིག་བཏང་བ་ཡིན་ན། ག་རེ་འདྲ་དྲན་གྱི་འདུག་ལབ་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ། ཁ་སང་ད་ཨ་རི་ནས་བསོད་ནམས་ཆོས་སྐྱིད་ལགས་ཀྱིས་ཁོ་རང་གི་དགོངས་ཚུལ་ཅིག་ཁོ་རང་གི་ད་མི་ཚེ་ནང་ལ་བྱུང་བཞག་པའི་དགོངས་ཚུལ་ཅིག་གསུངས་ཡོང་གི་འདུག་བ། དེ་ཁ་ཡོད་ལག་ཡོད་ལ་བདེན་པ་རེད་བསམ་ས་རུ་ཅིག་དྲན་གྱི་ཡོད་ངས། གང་ཟེར་ན་དེ་འདྲའི་དྲན་གྱི་གནས་ཚུལ་ཅིག་ང་སྒེར་ཅིག་ལ་བྱུང་ཡོང་དུས་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ཉམ་ཆུང་ཅིག་མི་དཔལ་འབྱོར་མེད་རྒྱུ་ཅིག་ཨ་ནི་དུས་རྟག་ཏུ་བོད་སྤྱི་པ་དང་བོད་ག་རེ་ཟེར་བ་མི་མང་དང་བོད་རྒྱལ་ཁབ་ལ་ཡ་ཞེན་ཁོག་བྱས་བྱས་ཕྱག་ལས་གནང་བྱས་འབུར་དུ་འགྲོ་བསྡད་མཁན་འདི་འདྲས་ཅིག་ཡོད་ར། ད་འདི་ཚོ་ལ་ཡ་སྡིངས་ཆ་འདྲ་བོ་ཅིག་ར། འདི་ཚོ་དྲན་འདི་ཚོ་སྐད་གྲགས་འདྲ་བོ་ཆགས་ཡོང་དུས་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་མི་ཁ་ཤས་ཅིག་གི་རྣ་བ་འགྲོ་གི་ཡོད་མ་རེད། སོང་ཙང་རྣ་བ་མ་འགྲོ་བའི་རྐྱེན་ལ་བལྟས་བྱས་མི་འདི་གང་ཐུབ་ཐུབ་ཀྱིས་མར་འཐེན་ཡག་གི་འབད་བརྩོན་བྱས་ཏེ་ང་ཚོ་སྤྱི་ཚོགས་ཀྱི་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། དེ་ཡང་ང་ཚོའི་ཁྱད་ཆོས་བཟང་པོ་ཞེ་པོ་ཅིག་རེད་བསམ་ས་རོ་ཅིག་དྲན་གྱི་ཡོད་རེད་བ། ད་དེ་ཡིན་དུས་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ང་རང་ཚོ་ཚང་མ་ལོག་གི་བོད་པ་ད་བོད་མི་ས་ཡ་དྲུག་ཡོད་རེད་བྱས་བྱས་ང་ཚོ་གི་དུས་རྒྱུན་དུ་ནམ་ཞག་དུས་རྒྱུན་དུ་ནས་ལབ་བསྡད་དགོས་ཡོད་རེད། སོང་ཙང་བོད་མི་ས་ཡ་དྲུག་གི་སྤྱི་ཚོགས་ནང་ལོགས་རེད། བཀའ་མོལ་གནང་ཕྱོགས་ནང་ལོགས་རེད། ག་དུས་ཡིན་ན་བོད་སྤྱི་པ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལ་གཞི་ལ་བཞག་བྱས་བཀའ་མོལ་གནང་མཁན་ད་བརྒྱ་ཆ་99དེ་འདྲ་རྐྱང་རྐྱང་ཅིག་རེད། སོང་ཙང་ད་ང་ཚོ་གི་དུས་རྟག་ཏུ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ནང་ལོགས་གནས་ཚུལ་འདི་འདྲས་ཅིག་ཆགས་ཀྱི་འདུག་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ནང་ལོགས་ལ་ག་འདྲ་རོགས་ཆགས་ཀྱི་རེད་བྱས་བྱས་ད་ཅིག་གི་མང་ཚོགས་ཅིག་གི་སེམས་པ་ནང་ལོགས་ལ་འདི་ཡོད་མདོག་མདོག་བྱས་ནས་བཤད་བསྡད་དགོས། ད་འདི་ཁ་གིས་བཤད་པ་ཙམ་མ་ཡིན་པ་མང་ཚོགས་ངོས་ནས་ནི་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ནང་ལོགས་ལ་ང་ཚོ་བོད་མི་ཅིག་ཡིན་པའི་ཆ་ནས་དེའི་ནང་ནས་ལྷག་པར་དུ་ནང་པའི་ཆོས་ཀྱི་རྗེས་འབྲང་པ་ཚེ་འདི་ཕྱི་གཉིས་ཁས་ལེན་མཁན་ལས་རྒྱུ་འབྲས་ཅིག་ཤེས་མཁན་ཅིག་ཡིན་པའི་ཆ་ནས་ང་ཚོ་ལ་འགན་ཆེན་པོ་ཅིག་ཡོད་རེད། འགན་འདི་འཁྱེར་དགོས་ཀྱི་ཡོད་རེད་བ། སོང་ཙང་ད་རིང་ངས་ཀྱི་ལབ་ཡས་ཀྱི་རྒྱུ་མཚན་འདྲ་བོ་ཅིག་ག་རེ་ཡིན་ལབ་ན། ད་ད་ལྟའི་སྐབས་ནང་ལོགས་ལ་རེད་བ། སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ནང་ལ་2026དཔེ་བཞག་པ་ཡིན་ན། 2026ནང་ལོགས་ལ་ཡང་ང་རང་ཚོ་གི་འགན་འཁྱེར་སྟངས་དང་ང་ཚོ་གི་ཕྱག་ལས་གནང་སྟངས་འདི་འདྲ་རང་བྱས་ནས་འགྲོ་བསྡད་པ་ཡིན་ན། ང་ཚོ་སྒེར་སོ་སོ་མི་དོ་བདག་རེ་ཟུང་ད་ག་རེ་ཟེར་རེ་ཟུང་མ་རེད། མི་སྒེར་སོ་སོ་མུ་གེ་ཤི་གི་རེད་པས། ཤི་གི་མ་རེད། སྒེར་སོ་སོ་རྗེས་ལུས་ཐེབས་ཀྱི་རེད་པས། རྗེས་ལུས་ཐེབས་ཀྱི་མ་རེད། ཡིན་ནའི་མི་སོ་སོ་ཕར་ཕུད་བྱས་དེ་ལས་རྒྱང་རིང་དུ་བསམ་བློ་བཏང་བ་ཡིན་ན་བོད་པའི་སྤྱི་ཚོགས་རང་ལ་ཐུགས་ཕན་གསོ་གི་རེད་པས་ཟེར་ན་རྩ་བ་རང་ཐུགས་ཕན་གསོ་གི་མ་རེད། བོད་རྩ་དོན་ལ་ཡང་ཐུགས་ཕན་གསོ་གི་རེད་ཟེར་ན་རྩ་བ་རང་ཐུགས་ཕན་གསོ་གི་ཡོད་མ་རེད། སོང་ཙང་དེ་འདྲའི་གཅིག་གི་བརྒྱུད་རིམ་འདིའི་ནང་ནས་ད་རེས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བརྒྱ་ཆ་50ཐམ་པ་བོད་བསྟན་པ་ཆབ་སྲིད་གཉིས། བོད་མི་རིགས་བོད་རྒྱལ་ཁབ་ལ་ཡང་ཞེན་ཁོག་བྱས་བྱས་དངོས་གནས་དྲང་གནས་འདས་པའི་གི་ལོ་རྒྱུས་འདིའི་སྒང་ལོགས་ལ་རྣམ་པ་ཚོ་མང་པོ་ཅིག་གིས་ཨ་ནི་བོད་སྤྱི་པ་དང་བོད་མིའི་ཆེད་དུ་དང་བོད་རྒྱལ་ཁབ་ཆེད་དུ་ལ་ཡང་སྐུ་ལས་བསྐྱོན་ཕྱག་ལས་གནང་ནས་གཟི་བརྗིད་སྐད་གྲགས་ཡོད་པ་གི་མཚན་འདི་ད་ག་ནང་བཞིན་ཅིག་གི་ཚུར་དེ་རུ་བོད་མི་བརྒྱ་ཆ་50ཐམ་པ་ད་ལྟ་ཕར་ཚུར་ནང་ལོགས་ལ་སོ་སོ་རང་གི་སྒེར་སོ་སོ་གི་མི་ཚེ་རང་ལ་ཡང་བསམ་བློ་བཏང་། བོད་སྤྱི་པ་དང་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཡང་ཞབས་ཕྱི་ཞུ་མ་ཐུབ་མཁན་དེ་ཚོ་ཚང་མ་ད་ལོ་ག་ལ་གང་འཚམ་ཅིག་སླེབས་འགྲོ་གི་རེད། དུར་ཁྲོད་ཐག་ཉེ་རུ་འགྲོ་བཞག་གི་རེད། ད་ང་ཚོ་གསང་སྒྲོག་གནང་སྒྲོག་གི་མགྲོན་པོ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་ང་ཚོ་མི་ཚེ་གང་འཚམ་འདི་འདྲ་ལྷག་གི་རེད་ཟེར་ན་རྩ་བ་རང་ལྷག་གི་མ་རེད། སོང་ཙང་བརྒྱ་ཆ་50 50 བརྒྱ་ཆ་གཉིས་ཀ་ལོགས་ལ། ཨ་ནི་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཞུ་མྱོང་མཁན། ཨ་ནི་མཚན་སྙན་གྲགས་ཡོད་མཁན་ཚོ་ལ་ལག་པ་ཐལ་མོ་རྒྱག་བྱས་འབོད་སྐུལ་ཡིན། བོད་སྤྱི་པ་གི་ཆེད་དུ་ལ་ཕྱག་ལས་གནང་མ་ཐུབ་ནས་སོ་སོ་སྒེར་གྱི་རྐྱང་རྐྱང་ཅིག་གི་ཕྱག་ལས་གནང་བསྡད་མཁན་རྣམ་པ་ཚོ་ལ་ད་ང་ཚོ་ལོ་ཡག་ཅིག་སླེབས་ཡོང་དུས། གཉིས་ཀ་ལོགས་ལ་ལག་པ་ཐེངས་གཉིས་རྒྱག་བྱས་འབོད་སྐུལ་ཡིན་རེད་བ། ད་2026ནང་ལོགས་ལ་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་གི་བཀའ་འདི་སེམས་པ་ནང་ལ་བཞག་བྱས། བོད་མི་རིགས་དང་བོད་རྒྱལ་ཁབ་རང་གི་ཆེད་དུ་ལ་འགན་ཅིག་འཁྱེར་བྱས། བོད་མི་ཅིག་ཡིན་པའི་ཆ་ནས་རེད་བ། ལས་རྒྱུ་འབྲས་བརྩི་ཤེས་མཁན། ཚེ་འདི་ཕྱི་གཉིས་ཁས་ལེན་མཁན། ནང་པའི་སངས་རྒྱས་པའི་གི་རྗེས་འབྲང་ཅིག་ཡིན་པའི་ཆ་ནས་འགན་ཅིག་ངེས་པར་དུ་ལྷག་བསམ་རྣམ་དག་གི་འགན་འཁྱེར་རོགས་གནང་བྱས་ཅིག་འབོད་སྐུལ་ཡིན་རེད་བ། དེ་ཞུ་དགོས་ཡ་དེ་ད་ལྟའི་ངེད་ཀྱི་མཛད་རིམ་གཉིས་ཅིག་ཨ་ནི་བོད་ཁྱིམ་གྱི་མཛད་རིམ་དང་། ས་སྐྱ་གོང་མ་རིན་པོ་ཆེ་གི་ལོ་ངོ་50་འཁོར་བའི་གི་མཛད་རིམ་འདིའི་ནང་ལོགས་ལ། ཨ་ནི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་དེང་སང་ད་དམིགས་བསལ་གྱི་ངོ་དེབ་ནང་ལོགས་ལ་བརྙན་ཐུང་འདི་འདྲའི་མཐོང་ཡོང་དུས། ད་ང་རང་འདྲ་བོ་ཅིག་ཡིན་ན་མང་ཆེ་བ་ད་རིང་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་གནས་སྟངས་འདི་དངོས་གནས་དྲང་གནས་ཅིག་གི་ག་ལ་བར་ད། ཉག་ཕྲ་པོ་འདྲ་བོ་ཅིག་སྒང་ལོགས་སླེབས་བསྡད་ཡོང་དུས་ཙམ་པ། ད་ལྟའི་སྐབས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཚོ་དང་ཆབ་སྲིད་ཀྱི་སྒང་ལོགས་ལ་དོ་སྣང་གིས་བྱས་མིང་ཡོད་བྱས། ཨ་ནི་རྐུབ་བཀྱག་སྒང་ལ་བཞུགས་བསྡད་མཁན་ཚོ་གི་ཕྱག་ལས་གནང་སྟངས་ཅིག་གཟིགས་པ་ཡིན་ན། མ་འོངས་པ་2026་དང་སྦྲགས་བྱས་ཕྱག་ལས་གནང་གི་ཡོད་པ་འདི་གསལ་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་ང་རང་སོ་སོ་འདྲ་བོ་ཅིག་ཡིན་ན་རེད་བ། དེ་ཡིན་དུས་ཙམ་པ་མི་མང་ཚོ་གིས་དེ་འདྲས་ཅིག་གི་སྤྱི་ཚོགས་དྲ་ལམ་ནང་ལ་མཛད་སྒོ་གི་བརྙན་ཐུང་དང་དེ་འདྲས་ཅིག་སླེབས་ཡོང་དུས་ངེས་པར་དུ་འདི་ལ་ཡང་དགོངས་པ་རྒྱ་ཆེན་པོ་བཞེས་བྱས་འདི་ལ་ཡང་བསམ་བློ་མང་པོ་བཏང་བྱས་མཛད་སྒོ་འདི་གི་བརྒྱུད་རིམ་འདི་ཚོ་གཟིགས་དགོས་ཡ་འདི་གནད་འགག་ཆེན་པོ་རེད་བསམ་ས་ར་བ་ཞིག་དྲན་གྱི་ཡོད་རེད་བ། གང་ཟེར་ན་ད་རིང་ང་ཚོ་གི་བོད་མི་ས་ཡ་དྲུག་གི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་བདམས་ཐོན་ཅིག་བྱས་པ་རེད། ལོ་20་ནང་ལོགས། 2020་ནང་ལོགས། མ་གཏོགས་གཅིག་གིས་ཚོགས་པ་སྐྱིད་སྡུག་གཅིག་གི་འགོ་འཛིན་གཅིག་དང་། ཚོགས་པ་སྐྱིད་སྡུག་གཅིག་གི་ཚོགས་གཙོ་གཅིག་ང་ཚོ་གིས་བདམས་ནས་འགྲོ་ཡོད་རེད་བསམ་ས་རུ་རྩ་བ་རང་དྲན་གྱི་མི་འདུག་ཡིན་ན་ད་ལྟའི་སྐབས་ནང་ལ་ཆབ་སྲིད་ཀྱི་དབུ་ཁྲིད་རྣམ་པ་ཚོ་གི་ཕྱག་ལས་གནང་སྟངས་འདི་དང་། ཨ་ནི་འགན་འཁྱེར་སྟངས་འདི་དང་རྣམ་འགྱུར་སྟོན་སྟངས་འདི་དང་འདི་འདྲའི་བྱས་ནས་ཨ་ནི་ཚིག་གིས་ལྟ་བསྡད་པ་ཡིན་ན། ཚོགས་པ་སྐྱིད་སྡུག་གཅིག་གི་འགན་འཛིན་དང་ཚོགས་པ་སྐྱིད་སྡུག་གཅིག་གི་ཚོགས་གཙོ་དང་འདི་འདྲའི་གཅིག་གི་ངོ་བོ་ཙམ་ཅིག་མ་གཏོགས་བོད་མི་ས་ཡ་དྲུག་གི་ཨ་ནི་བདེ་སྡུག་འདོད་མཁན་སངས་རྒྱས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་བདམས་ཡོད་པ་བཟོ་འདྲ་བོ་ངས་རྩ་བ་རང་ནས་མཐོང་མ་སོང་བྱས་ནས། ད་ང་རང་གི་མཐོང་སྟངས་ལྟ་སྣང་མཐོང་ས་ཡོང་ཤེས་ཀྱི་རེད། ང་ནོར་བསྡད་པ་ཡོང་ཤེས་ཀྱི་རེད་བ། ཡིན་ན་ང་རང་སྒེར་སོ་སོ་གི་ཚོད་དཔག་ཡིན་ཏེ། དེ་འདྲས་ཅིག་མཐོང་ཡོང་དུས་ཙམ་པ་ཨ་ནི་ངེས་པར་དུ་ད་གིན་གོང་དུ་ལབ་པ་ནང་བཞིན་ཅིག་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ལོ་ཡུན་ལོ་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་རྩ་ལ་བཞུགས་བྱས་སྐུ་ལས་བསྐྱོན་བྱས་ད་ལྟ་བར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཚགས་ཚུད་པོ་ར་ཏག་ཏག་སྡིངས་ཆ་འདིའི་བར་དུ་ལ་འཁྱེར་ཡོང་ཡ་ལ་རྣམ་པ་ཚོ་གི་སྐུ་ལས་བསྐྱོན་བྱས་རྣམ་པ་ཚོ་ལ་ཆེ་མཐོང་དང་རྣམ་པ་ཚོ་ལ་ཡ་ཅིག་གི་ག་རེ་རིན་ཐང་ཡོད་པ་འདི་ཨ་ནི་ད་ལོ་ཁ་ཤས་ནང་ལོགས་ང་ཚོ་ཚང་མ་མགྲོན་པོ་རེད། ང་ཚོ་ཚང་མ་ཤི་འགྲོ་ཡ་རེད། འཛམ་བུ་གླིང་འདི་གཡུག་འགྲོ་ཡ་རེད། སོང་ཙང་2026་2026་ནང་ལོགས་ལ་རྣམ་པ་ཚོ་གི་དངོས་གནས་དྲང་གནས་སོ་སོ་གི་འགན་ཅིག་འཁྱེར་ཅིག་རེད་བ། ཨ་ནི་སོ་སོ་གི་དགའ་མེད་དགའ་ཐོག་དང་སོ་སོ་གི་སྣང་བ་འགྲོ་མ་འགྲོ་གི་དེ་འདྲའི་ཅིག་སྒང་ལ་གཟིགས་བྱས་ཨ་ནི་ཆབ་སྲིད་འདིའི་སྒང་ལོགས་ལ་འགན་ག་ལ་བར་ད་མཉམ་ཞུགས་ཅིག་བྱས་པ་ཡིན་ན་ང་ཚོ་གི་བོད་རྩ་དོན་ལ་ཡ་འཐུས་ཤོར་རེད། བོད་བསྟན་པ་ཆབ་སྲིད་གཉིས་ཀྱི་ཨ་ནི་འདི་སྒང་ལོགས་ལ་འཐུས་ཤོར་རེད་བསམ་ས་རོ་ཅིག་དྲན་བྱས་ད་རེས་ངས་འབོད་སྐུལ་ཞུ་ཡ་ཞུས་ན་བསམ་ས་རོ་ཅིག་དྲན་སོང་རེད་བ། ཕྱོགས་གཅིག་ནི་འདི། ད་ཕྱོགས་གཉིས་པ་འདི་ནི་ཟླ་བ་གཅིག་ཙམ་སྔོན་ལ་ཟླ་བ་གཅིག་ལྷག་ཙམ་སྔོན་ལ་ང་རང་སོ་སོ་ངོས་ནས་ནི་ངའི་བུ་མོ་གི་སྐྱེས་སྐར་གྱི་བརྙན་ཐུང་ཅིག་ངོ་དེབ་ནང་ལ་བླུགས་པ་དང་བརྙན་ཐུང་འདིའི་སྒང་ལོགས་ལ་གང་ཟག་གཉིས་གསུམ་ཅིག་གིས་ཨ་ནི་མཚན་འདི་འདྲའི་བཀོད་བྱས་རྒྱ་མིའི་རྒྱུག་ཁྱི་གི་སྤུ་གུ། ཁྱོད་རང་པ་ཕ་རྒྱ་མིའི་རྒྱུག་ཁྱི་ཡིན་པ་འདི་འདྲས་ཀྱི་མཚན་འདི་འདྲ་བཀོད་ཤག་སོ་སོ་སྤྱི་ཚོགས་ནང་ལོགས་ལ་སྨྲ་བརྗོད་རང་དབང་རེད། དམངས་གཙོ་ལུང་པ་ནང་ལོགས་ཡོད་རེད། ང་རང་ཚོ་སུ་ཡིན་ན་ག་རེ་བཤད་ན་སོ་སོ་སྨྲ་བརྗོད་རང་དབང་དང་དམངས་གཙོ་རེད་རེད་བ། ད་ཡིན་ན་རྣམ་པ་ཚོ་ལ་ང་རང་གི་སོ་སོ་གི་ཨ་ནི་རྣམ་པ་ཚོ་ལ་ཡ་དེ་རིང་ག་རེ་ང་རང་རྒྱ་མི་སོ་པ་མེད་བྱས་གཙང་མ་བཟོས་ག་འདི་འདྲས་གས་དོན་མེད་རེད་བ། རྣམ་པ་ཚོ་གིས་ང་རྒྱ་མི་སོ་པ་རེད་མཐོང་གི་ཡོད་ན་དེ་རྣམ་པ་ཚོ་གི་གཟིགས་ཕྱོགས་ཅིག་དང་བསམ་བློ་བཏང་ཕྱོགས་ཅིག་རེད། ཡང་ང་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱ་མི་སོ་པ་མཐོང་གི་མེད་པ་ཡིན་ན་དེ་ཁོ་རང་ཚོ་གི་གཟིགས་ཕྱོགས་ཅིག་དང་བསམ་བློ་བཏང་ཕྱོགས་ཅིག་རེད། གལ་ཆེ་ཤོས་དེ་སོ་སོ་སེམས་པ་གི་ཨ་ནི་ཅིག་ག་འཕྲུལ་ཆས་དེ་བེད་སྤྱོད་ག་འདྲས་བཏང་མ་བཏང་དེའི་སྒང་ནས་རྣམ་པ་ཅིག་ཐོན་ཡོང་དགོས་རེད། སོང་ཙང་ད་ང་རང་འདྲ་བོ་ཅིག་ཡིན་ན། ད་མཚན་བཀོད་མཁན་མི་གང་ཟག་གཉིས་པོ་འདི་ལ་ངས་དེ་རིང་ལན་འདེབས་འདྲ་བོ་བྱེད་ཀྱི་ཡོད་རེད་བ། ཁྱེད་རང་ཚོ་གིས་ང་རྒྱ་མི་སོ་པ་རེད། ཨ་ནི་ངའི་བུ་མོ་འདི་ཚོ་སྤུ་གུ་འདི་ཚོ་སྐྱེས་སྐར་ནང་ལོགས་ལ་རྒྱ་མི་སོ་པ་གི་ཨ་ནི་རྒྱུག་ཁྱི་གི་ཨ་ནི་བུ་མོ་འདི་ཚོ་ཅིག་གི་མཚན་འདི་འདྲ་བཀོད་འདུག་བ། ད་ང་འདྲ་བོ་མི་དཀྱུས་མ་གཅིག་གི་རེད་བ། ང་རང་སྒེར་པ་གཅིག་གི་མི་ཚེ་ནང་ལོགས་ལ་ཁྱེད་རང་ཚོ་གི་ལབ་པ་འདི་དབང་དུ་ལ་ཡ་བཏང་དགོས་ཆགས་ཤག་རེད་བ། ང་རྒྱ་མིའི་རྒྱུག་ཁྱི་ཡིན་པ་ཁྱོད་རང་ཚོ་གི་ལབ་པ་དབང་དུ་ལ་བཏང་བ་ཆགས་ཤོག་ང་རྒྱ་མིའི་རྒྱུག་ཁྱི་ཡིན་ན་ངེད་ཀྱི་བོད་མི་རིགས་བོད་བསྟན་པ་ཆབ་སྲིད་གཉིས། བོད་རྒྱལ་ཁབ་འདི་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་བྱས་རྗེས་རྒྱ་ནག་ལ་ཡར་བཙོང་མེད་ད། རྩ་བ་རང་ནས་བཙོང་མེད་རེད་བ། ད་རྣམ་པ་ཚོ་གི་ཡིད་ཆེས་བྱས། རྣམ་པ་ཚོ་གི་ར་བ་ཅིག་བརྒྱབ། རྣམ་པ་ཚོ་གི་གདེང་སྤོབས་ཅིག་སླེབས་བྱས། ཨ་ནི་འོས་བླུགས་བྱས་ཆབ་སྲིད་ཀྱི་དབུ་ཁྲིད་སྐད་བཞག་མཁན་གཅིག་གིས་ཁྱེད་རང་ཚོ་ཚང་མ་ལོ་རྒྱ་མི་ལ་དགའ་གི་མེད་མདོག་མདོག་རྣམ་པ་ཚོ་སྟོན་དགོས་རེད་བ། ད་ལྟ་དམིགས་བསལ་གྱི་མཚན་བཀོད་མཁན་གཉིས་དེ། ད་རྒྱ་མིའི་མཉམ་དུ་ལ་ང་འབྲེལ་བ་ཁོ་རང་བྱེད་ཀྱི་མེད་བྱས་བྱས། ད་རྒྱ་མི་ལ་དགའ་གི་མེད་པའི་རྣམ་པ་འདྲ་བོ་བྱས་བྱས་ཁྱེད་རང་ཚོ་ང་ལ་རྒྱ་མི་རྒྱུག་གི་རེད་བྱས་ནས་ཅེས་བཤད་བསྡད་དགོས་ར། སོང་ཙང་ཁྱེད་རང་ཚོ་རྒྱ་མི་ལ་དགའ་གི་མེད་པ་ཡིན་ན། ཁྱེད་རང་ཚོ་གི་རྒྱབ་སྐྱོར་གནང་བཞག་པ་གི་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་ཁྱེད་རང་ཚོ་རྒྱ་མི་ལ་ཡང་རྩིས་སྤྲད་ཚར། སོང་ཙང་མི་འདི་ལ་ཁྱེད་རང་ཚོ་གི་བརྡ་ལན་ག་འདྲ་འདྲ་བོ་ཞིག་སྤྲད་ཀྱི་ཡིན་པས། ར། ངའི་སྤྱི་ཚོགས་དང་དྲ་ལམ་ནང་ལ་གདོང་སྟོན་ཅིག་འགན་འཁྱེར་བའི་ཐོག་ནས། ཨ་ནི་བོད་འདི་རྒྱ་ནག་གི་ཆ་ཤས་རེད་ད། ཆ་ཤས་ཆགས་ཡོད་རེད་ད་བྱས་བྱས་དུས་ནམ་ཡང་དུས་ནམ་ཡང་བཤད་མེད། ཁས་ལེན་གྱི་མེད། ང་རང་མི་གཅིག་ཡིན་ན། རེད་བ། དེ་འདྲའི་མི་གཅིག་འདི་རྒྱ་མི་གི་རྒྱུག་ཁྱི་ཡིན་གྱི་རེད་ད་ཡིན་གྱི་མ་རེད་ད། དེ་མི་མང་གིས་ཚོད་དཔག་བྱེད་ཡ་རེད། མི་མང་གིས་དགོངས་པ་བཞེས་ཡ་རེད། དེ་ཡིན་བརྡ་ལན་གཅིག་འདི། དེ་ནས་ད་ང་ག་དུས་ཐོན་པ་ཡིན་ན་རེད་བ། སྤྱི་ཚོགས་ནང་ལ་ག་དུས་ཐོན་པ་ཡིན་ན། ང་རང་གིས་དུས་རྟག་ཏུ་རེད་བ། ཆབ་སྲིད་སྒང་ནས་སྐད་ཆ་བཤད་ཡ་དེ་མ་གཏོགས། གཅིག་གིས་སྒེར་སོ་སོ་གཅིག་དང་བྱེ་བྲག་པ་གཅིག་དང་ཚོགས་པ་སྐྱིད་སྡུག་གཅིག་གི་སྒང་ལོགས་ལ་ཡ་སྐད་ཆ་མང་པོ་བཤད་བཞག་ཡོད་བསམ་ས་རྩ་བ་རང་དྲན་གྱི་མེད། དེ་བཤད་ཡ་གི་འབད་བརྩོན་ཡང་བྱེད་ཀྱི་མེད་རེད་བ། གང་ལྟར་ད་ལྟ་བར་དུ་ནང་ལོགས་ལ་ངེད་ཀྱི་བརྙན་ཐུང་ཕལ་ཆེར་300 400ཅིག་བཟོས་ཡོད་ཀྱི་རེད། བརྙན་ཐུང་དེའི་ནང་ནས་བརྙན་ཐུང་300 400 90%ཐམ་པ་དེ་བདེན་པ་བདེན་རྐྱང་། ད་10%ཅིག་ང་རང་གི་བཤད་སྟངས་ཐོག་ནས་རེད། དཔྱད་པ་བྱེད་སྟངས་ཐོག་ནས་རེད། ཡིན་ཤེས་ཀྱི་རེད། དེ་ཅིག་འཐུས་ཤོར་འགྲོ་ཡོད་ཀྱི་རེད། དེ་ཚོ་ལ་ཡང་དགོངས་དག་ཐུགས་བདེན་ཞུ་ཡ་ཡིན་མ་གཏོགས། སོ་སོ་གི་སེམས་པ་ནང་ནས་ལྷག་བསམ་རྣམ་དག་གིས་ཕར་ཚུར་ག་བ་ཅིག་དབྱེ་མི་དགོས་ཐོག་ནས་དུས་རྟག་ཏུ་སྐད་ཆ་བཤད་བསྡད་མཁན་ཡིན། བོད་སྤྱི་པ་རང་ལ་ཡང་བསམ་བློ་བཏང་བྱས་སྐད་ཆ་བཤད་དགོས་མཁན་མི་ཅིག་ཡིན། དེ་ཡིན་དུས་ད་ལྟའི་སྐབས་ནང་ལོགས་ལ། ང་རང་ཚོ་2011ནས་ཚུར་ཅིག་ལྟ་ནས་སླེབས་ཡོང་དུས། ཨ་ནི་ང་ཚོ་2011ནས་བཟུང་ནས་ད་བར་དུ་ནང་ལོགས་ལ། དངོས་གནས་དྲང་གནས་མི་གཅིག་གིས་སྐྱབས་མགོན་རིན་པོ་ཆེ་གིས་བཀའ་ཕེབས་པ་ནང་བཞིན་ཅིག་གིས་ཁྱོད་རང་ང་མེད་པ་ནང་བཞིན་བྱས་བྱས་ལས་ཀ་བྱེད་ཤོག་ཨ་བྱས་བྱས་བཀའ་ཕེབས་པ་ནང་བཞིན་ཅིག་གིས་མི་འདི་གས་སྐྱབས་མགོན་རིན་པོ་ཆེ་མེད་པ་ནང་བཞིན་ཅིག་གི་བསམ་བློ་ལ་འཁྱེར་བྱས་ཕྱག་ལས་གནང་བྱས་དཀའ་ལས་བརྒྱབ་བྱས་བོད་སྤྱི་པ། བོད་མི་གི་སྡིངས་ཆ་ཅིག་ཡོད་རེད་བ། འཛམ་བུ་གླིང་ནང་ལ་འབུར་དུ་ཐོན་པ་ཅིག་དཔལ་འབྱོར་ཐོག་ནས་རེད། བོད་པའི་གི་གཞིས་ཆགས་ཀྱི་ད་ཅིག་གི་ག་རེ་ཡར་རྒྱས་བཏང་སྟངས་ཐོག་ནས་རེད། ཤེས་ཡོན་གྱི་གནས་སྟངས་ཐོག་ནས་རེད། དཔལ་འབྱོར་བསྡུ་རུབ་ཀྱི་ཐོག་ནས་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་འབུར་དུ་ཐོན་པ་ནང་བཞིན་ཅིག་ཕྱག་ལས་གནང་བཞག་རེད། ད་དེ་འདྲའི་གི་ཕྱག་ལས་གནང་མཁན་གང་ཟག་དེ་འདྲས་ཅིག་2026ནང་ལོགས་ལ་སླེབས་པ་ཡིན་ན། མདོ་དབུས་ཁམས་གསུམ་ག་བ་ནས་སླེབས་པ་ཡིན་ན་རེད་ད། མདོ་སྟོད་ནས་རེད། ཁམས་པ་ནས་ག་རེ་ཟ་དབུས་གཙང་ནས་རེད། ཨ་མདོ་ནས་ག་འདྲ་འདྲ་བོ་ཅིག་སླེབས་པ་ཡིན་ན། ང་ཚོ་བོད་པའི་སྤྱི་ཚོགས་འདི་ཞི་འཇམ་པོ་ཆགས་ཀྱི་རེད་པས་ཟེར་བ་ཡིན་ན་ཐེ་ཚོམ་རེད། དྲི་བ་རེད། ད་དེ་དྲི་བ་ཡིན་བྱས་ནས་བཤད་དགོས་ཡ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་ཨ་ནི་མིག་ལྟ་ཡ་ལྟ་བྱེད་ས་དེ་འདྲས་མང་པོ་ཅིག་ལྷག་བསྡད་ཡོད་རེད། དཔེ་མཚོན་འདྲ་བོ་ཞུས་པ་ཡིན་ན། བོད་ཀྱི་གཡས་གཡོན་གྱི་རྒྱལ་ཁབ་བལྟས་པ་ཡིན་ན་བལ་ཡུལ། འབྲུག་འབར་མ། པ་ཀི་སི་ཐན། ཨ་ནི་སོག་པོ། ད་དེ་ག་ནང་བཞིན་ཅིག་གི་ག་ལ་བར་ད། ད་མང་པོ་ཅིག་ཡོད་རེད་བ། རྒྱལ་ཁབ་དེ་ཚོ་ནང་ནས་དམིགས་བསལ་གྱི་ང་ཚོ་གི་མིག་ལྟ་དེ་ག་བ་རོ་ཞིག་ལྟ་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། གལ་སྲིད་ཀྱི་ང་ཚོ་གི་བོད་པ་ཅིག་ཡིན་པའི་ཆ་ནས་འགན་ཅིག་འཁྱེར་དགོས་ཀྱི་ཡོད་ན། མིག་ལྟ་ཡག་ཤོས་ལྟ་ས་དེ་འབྲུག་རེད། འབྲུག་འདྲ་པོ་ཅིག་ཡིན་ན། ཨ་ནི་སྔོན་མ་ཡིན་ན། རྒྱལ་པོ་གི་སྲིད་དབང་འོག་ལ་འགྲོ་མཁན་གྱི་རྒྱལ་ཁབ་ཅིག་རེད། སོང་ཙང་འབྲུག་རྒྱལ་པོ་གི་སྲིད་དབང་འོག་ལ་འགྲོ་མཁན་གྱི་རྒྱལ་ཁབ་འདི་གི་ཨ་ནི་རྒྱལ་པོ་དེ་ག་རང་ཤེས་ཡོན་གྱི་སློབ་སྦྱོང་ལས་སྤྱི་ཚོགས་ནང་ལོགས་ལ་ཁྲིམས་སྤྱི་ཚོགས་ནང་གི་གནས་སྟངས་དེ་ཚོ་རྟོགས་ཐུབ་ནས་འབྲུག་ལ་ཡང་དམངས་གཙོ་ཅིག་གསོལ་རས་གནང་བྱས། འབྲུག་གི་མི་མང་ཚོ་གི་དམངས་གཙོ་འདི་ལོངས་སུ་སྤྱད་པ་བེད་སྤྱོད་བཏང་བྱས་ཨ་ནི་སྲིད་འཛིན་སྲིད་བློན་བསྐོས་ཐུབ་པ་རེད་བ། སོང་ཙང་འབྲུག་ནང་ལོགས་ལ་ངས་འདས་པའི་ལོ་རྒྱུས་ནང་ལོགས་ལ་འདུག་ལྟ་ནས་བསྡད་བསྡད་འདུག་འབྲུག་གི་རྒྱལ་པོ་གི་སྤུན་ཀྱག་བྱས། འབྲུག་གི་རྒྱལ་པོ་གི་གཡས་གཡོན་ལ་ད་ཅིག་སྤུན་ཀྱག་མེད་པ་ཡིན་ན་འབྲུག་རྒྱལ་པོ་ལ་ཡང་དགའ་མོས་ཤུགས་ཆེན་པོ་བྱས་བསྡད་མཁན་དང་དད་པ་ཤུགས་ཆེན་པོ་བྱས་བསྡད་མཁན་དེ་ཚོ་གི་ཨ་ནི་སོ་སོ་གི་བདག་དབང་དང་སོ་སོ་གི་ཅིག་གི་མཐོང་ཆ་དང་སོ་སོ་གི་ཅིག་གི་མིང་དང་དེ་འདྲའི་ བརླག་འགྲོ་གི་འདུག་ཨ་བསམ་ས་རོ་ཅིག་དྲན་བྱས་འབྲུག་ནང་ལོགས་ལ་ཆབ་སྲིད་ཀྱི་འཁྲུག་ཆ་དེ་འདྲ་ཐེབས་པ་ངས་ཀྱི་མཐོང་མྱོང་མེད་ད་ཡང་རེད་བ། སོང་ཙང་དེ་འདྲའི་ཅིག་གི་ཆབ་སྲིད་ཀྱི་འཁྲུག་ཆ་མཐོང་མྱོང་མེད་ཡོང་དུས་ང་ཚོ་ངོས་ནང་ནས་རེད་བ། འབྲུག་རྒྱལ་ཁབ་ཟེར་མཁན་དེ་ཆུང་ཆུང་ཞེ་པོ་ཅིག་རེད་བ། སོང་ཙང་འབྲུག་རྒྱལ་ཁབ་འདི་ལ་ཡ་དམིགས་གཏད་ཅིག་བྱས་བྱས་རེད་བ། ད་རེས་ཡ་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་རྒྱ་ཆེན་པོ་བཞེས། འཕྲལ་ཕུགས་རྒྱང་གསུམ་གྱི་དགོངས་པ་ཅིག་བཞེས་བྱས། སྤྱི་ཚོགས་ལ་ཡ་དམངས་གཙོ་ཅིག་གསོལ་རས་ཅིག་གནང་བྱས། ད་ད་ནས་བཟུང་ནས་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ཨ་ནི། བ་གཙང་མ་གཙང་རྐྱང་རྒན་ཡོལ་ཡིན་ད་བྱས་ནས་གསུངས་ཚར་བའི་རྗེས་ལ་ང་རང་ཚོའི་ངོས་ནང་ནས་ད་ད་རེས་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་པ་འདི་སྐྱོན་མི་འདུག་ཨ་བྱས་བྱས་ཅིག་གི་རྣམ་པ་སྟོན་ཡ་འདི་འདྲ་མ་རེད་ད། སྐྱབས་མགོན་རིན་པོ་ཆེ་གིས་སྐུ་ལས་བསྐྱོན་བྱས་ད་ལྟ་བར་དུ་འཕྲལ་ཕུགས་རྒྱང་གསུམ་གྱི་དགོངས་པ་བཞེས་པ་འདི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་བོད་མི་གཅིག་གིས་འགན་འཁྱེར་ཐུབ་བྱས་ཕྱག་ལས་གནང་ཐུབ་ངེས་ཡོད་ད་བྱས་བྱས། སྔོན་ལ་འགྲོ་ཡ་རེད་མ་གཏོགས། ད་ཡང་དེ་ལ་ཡ་གཅིག་གི་མིང་དང་རྐུབ་བཀྱག་དང་ཆེ་མཐོང་དང་འདི་འདྲའི་སྒང་ལོགས་ལ་བསམ་བློ་ཞིག་བཏང་བྱས་ཨ་ནི་ཕྱག་ལས་གནང་བསྡད་པ་ཡིན་ན། ང་ཚོ་བོད་པ་སྤྱི་པ་གཅིག་ལ་བོད་རྒྱལ་ཁབ་གཅིག་ལ་བོད་རྩ་དོན་གཅིག་ལ་ཨ་ནི་འཐུས་ཤོར་དང་ག་ལ་བར་ད་འདི་གནོད་འགེལ་རེད་མ་གཏོགས་གཅིག་གི་འདི་གིས་ང་ཚོ་བོད་སྤྱི་པ་གཅིག་ལ་ཕན་གྱི་རེད་ཟེར་ན་རྩ་བ་རང་ནས་ཕན་གྱི་མ་རེད། ཕན་གྱི་མེད་པ་འདི་ད་རེས་2020ནང་ལོགས་ལ་ད་རྣམ་པ་ཚོ་མང་པོ་གཅིག་གིས་རེད་བ། བརྒྱ་ཆ་དང་ཁྱད་མེད་སྤེལ་བ་ཡིན་ན་ཨ་ནི་བརྒྱ་ཆ་མང་ང་གཅིག་གིས་ད་ཆབ་སྲིད་ཀྱི་དབུ་ཁྲིད་2020ནང་ལོགས་ལ་ཡ་གཅིག་བདམས་པ་རེད། ཆབ་སྲིད་ཀྱི་དབུ་ཁྲིད་འདི་གིས་རེད་བ། ད་རྣམ་པ་ཚོ་ལ་ངས་ཀྱིས་འདི་ནི་མ་ག་རེ་འདྲ་བོ་ཅིག་གིས་དེ་རིང་གི་དགོངས་ཚུལ་འདི་ག་རེ་ཡིན་ཟེར་ན་ཆབ་སྲིད་རང་སྒང་ནས་ཡིན། དཔེ་མཚོན་འདྲ་བོ་བཞག་པ་ཡིན་ན། ད་ང་རང་ཚོ་སུད་སི་ནང་ལོགས་ལ་སྤྱི་འཐུས་གོང་མ་དབང་པོ་བཀྲས་མཐོང་ལགས་ཀྱིས་དངོས་གནས་དྲང་གནས་ཁོ་རང་གིས་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་ཡོད་རེད། ཁོ་རང་གིས་འབད་བརྩོན་མང་པོ་ཞེ་པོ་བྱས་ཡོད་རེད། ཁོ་རང་གིས་དུས་ཚོད་མང་པོ་ཞེ་པོ་ཅིག་སྤྲད་ཡོད་རེད། སུད་སི་གཞུང་དང་མཉམ་དུ་ལ་ཡ་ཁ་མཆུ་བརྒྱབ་བྱས། དེ་ཁ་མཆུ་དེ་ག་རེ་ཟེར་ན་སུད་སི་གི་ཡིག་ཆ་ཚང་མ་ནང་ལོགས་ལ་སྐྱེས་ཡུལ་སྐྱེས་ས་མི་རིགས་ཀྱི་ཁང་ས་གི་ས་མིག་དེའི་ནང་ལོགས་ལ་རྒྱ་ནག་བྱས་ནས་འཁོད་འགྲོ་དགོས་རེད། སོང་ཙང་དེའི་སྒང་ལོགས་ལ་དབང་པོ་བཀྲས་མཐོང་ལགས་ཀྱིས་ང་ཚོ་བོད་པ་གཙང་མ་ཡིན། ང་ཚོ་རྒྱ་ནག་དང་མཉམ་དུ་ལ་ཡ་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ལྟ་བ་གི་ཐོག་ནས་མ་འགྲིག་པའི་རྐྱེན་གྱིས་ཨ་ནི་ང་ཚོ་སུད་སི་ནང་ལ་སྐྱབས་བཅོལ་སླེབས་བསྡད་པ་ཡིན་དུས་ཙམ་པ་ང་ཚོ་སྐྱེས་ཡུལ་སྐྱེས་ས་མི་རིགས་དེ་རྒྱ་ནག་འཁོད་ན་འགྲིག་གི་མི་འདུག་བྱས་བྱས་སྐུ་ལས་མང་པོ་བསྐྱོན་ཡོད་རེད། དེ་འདྲའི་གཅིག་གི་གནས་སྐབས་དེ་འདྲའི་ནང་ལོགས་ལ་ཁོ་རང་ལམ་ལྷོང་ལ་མ་ཕྱིན་པ་རེད། ང་ཚོ་བོད་ལྷག་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་དེའི་ནང་ནས་དམིགས་བསལ་གྱི་སུད་སི་ནང་ལ་ཡོད་མཁན་བོད་མི་ཚོ་གི་བསོད་བདེ་བསོད་ནམས་ཀྱིས་མ་ལྕོགས་ནས་ཁོ་རང་ལམ་ལྷོང་ལ་མ་ཕྱིན་པ་རེད། སོང་ཙང་འདི་ཁ་མཆུ་འདི་ད་ཅིག་ཁོ་རང་གི་རྒྱལ་ཁ་རོགས་ཅིག་ཐོབ་ཡོད་མ་རེད། སོང་ཙང་འདི་འདྲའི་གི་གནས་སྟངས་འདི་འདྲའི་སྒང་ལོགས་ལ་ད་ལྟའི་སྐབས་ནང་ལོགས་ལ་སྡིངས་ཆ་གལ་ཆེ་དོན་ཆེན་འདི་འདྲའི་ནང་ནས་བོད་འདི་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་བྱས་ནས་གསུངས་བསྡད་མཁན་གྱི་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས། བོད་འདི་རྒྱ་ནག་གི་ཆ་ཤས་ཆགས་བསྡད་ཀྱི་ཡོད་པ་ཁོ་རང་གིས་མཁྱེན་གྱི་ཡོད་པ་དང་ཁོ་རང་གིས་དེ་ལ་ཡང་ངོས་ལེན་བྱེད་ཀྱི་ཡོད་པ་དང་ཁོ་རང་གིས་དེའི་སྒང་ལོགས་ལ་ཡང་བགྲོ་གླེང་གི་རྣམ་པ་སྟོན་གྱི་ཡོད་པ་ཡིན་ན། ཁོ་རང་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས་བོད་འདི་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ། ཆགས་བསྡད་ཀྱི་ཡོད་རེད། ཆགས་ཀྱི་ཆགས་ཆགས་རེད། ཆགས་བསྡད་ཡོད་རེད་བྱས་ནས་གསུང་གི་ཡོད་ན། ཨ་ནི་རྒྱ་ནག་དང་མཉམ་དུ་ལ་ཡ། ཚིག་བརྗོད་དེ་ག་རང་། བོད་དེ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཅེས་པའི་རྒྱུ་མཚན་དེ་ག་རང་ལ་བསྟུན་བྱས། ཨ་ནི། བོད་མི་ཚོ་ལ་ཡ་དམིགས་བསལ་གྱི་བདེ་སྡུག་སྡུག་བསྔལ་སངས་ཡག་དང་། བོད་མི་ཚོ་གི་དམིགས་བསལ་གྱི་རེ་བ་དང་མངོན་འདོད་གྲུབ་ཐུབ་ཡག་གི་འབད་བརྩོན་ག་རེ་ག་རེ་གནང་ཡོད་རེད་རྒྱ་ནག་མཉམ་དུ་ལ། ག་རེ་ག་རེ་གནང་ཡོད་རེད། མ་འོངས་པ་ལ་ག་རེ་གནང་འདོད་ཡོད་རེད། རེད་བ། ད་ང་ལ་ཡ་གཅིག་གི་མང་པོ་གཅིག་གི་རྒྱ་མིའི་སོ་པ་རེད། རྒྱ་མིའི་འཇིགས་སྐུལ་རེད། གཅིག་མང་པོ་གཅིག་མཚན་བཀོད་བསྡད་མཁན་ཚོ་སུད་སི་ནང་ལ་ཡོད་མཁན་ཡོད་རེད། ཁྱེད་རང་ཚོ་ལ་ཡ་དྲི་བ་ཡིན་རེད་བ། ཁྱེད་རང་ཚོ་ལ། ད་ཁྱེད་རང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་ཁྱེད་རང་ཚོ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་གསུངས་ཚར་བའི་རྗེས་ལ། ཡིག་ཆ་གི་ཐོག་ནས་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད་ང་ཚོ་སུད་སི་ནང་ལོགས་ལ། སོང་ཙང་རྒྱ་ནག་གི་ཆ་ཤས་ཤིག་ཆགས་བསྡད་ཡོད་ན། གཟུགས་པོ་འདིའི་སྒང་ལོགས་ལ་ངའི་ལག་པ་འདི་ངའི་གཟུགས་པོ་གི་ཆ་ཤས་ཅིག་རེད། ངའི་ཁ་འདི་ངའི་གཟུགས་པོ་གི་ཆ་ཤས་ཅིག་རེད། ངའི་མིག་འདི་ངའི་གཟུགས་པོ་གི་ཆ་ཤས་ཅིག་རེད་བ། ང་མིག་མེད་ན་ཡང་ཆ་ཤས་ཆ་ཚང་ཅིག་ཚང་གི་ཡོད་མ་རེད། ལག་པ་མེད་ན་ཡང་ཆ་ཚང་ཅིག་ཚང་གི་ཡོད་མ་རེད། སྒྲོམ་གཞི་འདི་བུ་ལ། སོང་ཙང་ཁྱོད་རང་ཚོ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་ན། རྒྱ་ནག་གཞུང་ཚབ་ནང་ལ་འགྲོ་བྱས། ཨ་ནི་རྒྱ་ནག་གི་རྒྱབ་གཉེར་ཡི་གེ་འདི་འདྲས་གནང་ཐུབ་ཀྱི་རེད་ད། ཐུབ་ཀྱི་མ་རེད་ད། དེ་སོ་སོ་སོ་གི་རྩོད་པ་བྱེད་ཡ་རེད་ར། སོང་ཙང་ད་རེས་སྐབས་ནང་ལོགས་ལ་ང་ཚོ་ཚང་མ་ལོག་གི་ག་རེ་འདྲ་བཀའ་མོལ་གནང་གི་ཡོད་ན་རེད། དགག་པ་ག་བ་རུ་རྒྱག་གི་ཡོད་ན་རེད། རང་རོ་ཚང་མ་ལ་ཡ་བསམ་བློ་ལ་བཏང་བྱས་ ཨ་ནི་དགག་པ་རྒྱག་ཡ་དང་ཀོ་མེན་ཊི་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། མ་གཏོགས་གཅིག་གིས་སོ་སོ་གཅིག་པོ་གཅིག་ལ་ཡ་བསམ་མནོ་བཏང་། ངའི་གི་སྣང་བ་འགྲོ་བཞག་རྒྱུ་དང་ངའི་གི་དགའ་མོས་བྱས་བཞག་རྒྱུ་དེ་གང་ཟག་འདི་ལ་ཡ་དགག་པ་རྒྱག་མཁན་ཅིག་ཐོན་ཡོང་དུས་སྣང་བ་འགྲོ་གི་མི་འདུག་བྱས་ནས་གསུངས་པ་ཡིན་ན། དམངས་གཙོ་གི་ལྟ་བ་ནང་ལོགས་ལ་དེ་དམངས་གཙོ་ཡང་དག་པ་ཚར་ཆགས་ཀྱི་ཡོད་མ་རེད་བ། འདི་རེད་བ། རྒྱུ་མཚན་གཅིག་གཙོ་བོ་གཅིག་ང་ཚོ་དགོངས་པ་བཞེས་དགོས་ཡ་གཅིག་འདི་རེད་བ། སོང་ཙང་ད་རེས་སྐབས་ནང་ལོགས་ལ་རྣམ་པ་ཚོ་གི་ཚང་མ་ལོགས་ལ་ད་རེས་དམིགས་བསལ་གྱི་ཐད་ཀར་རྒྱང་སྲིང་འདི་ཐོན་བྱས། ཨ་ནི་སོ་སོ་གི་དགོངས་ཚུལ་སྤུངས་ཡ་འདི་སྤུངས་དགོས་ཡ་གི་རྒྱུ་མཚན་འདྲ་བོ་འདི་ད་ལྟའི་སྐབས་ནང་ལོགས་ལ་ང་ཚོ་ཟུར་པ་ཚོ་རེད། དངོས་གནས་སྐུ་ལས་མང་པོ་བསྐྱོན་བྱས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཧྲ་ཏག་ཏག་བཟོས་བཞག་རེད། ཁྱེད་རང་ཚོ་ལ་ཡང་ཆེ་མཐོང་ཡོད་རེད། ཁྱེད་རང་ཚོ་ལ་མི་མང་གི་བརྩི་བཀུར་ཡོད་རེད། ཨ་ནི་མ་གྲོངས་སྔོན་ལ་ཁྱེད་རང་ཚོ་གི་ཆེ་མཐོང་འདི་དང་བརྩི་བཀུར་འདི་ལྷག་པར་དུ་རེད་བ། ཨ་ནི་དུས་རྟག་ཏུ་ཁྱེད་རང་ཚོ་གི་བོད་སྤྱི་པ་རང་ལ་ཡང་དགོངས་པ་བཞེས་བྱས་བསྡད་མཁན་གྱི་གང་ཟག་ཅིག་ཡིན་ན་2026ནང་ལོགས་ལ་རེད་བ། བོད་སྤྱི་པ་རང་ལ་ཡང་དགོངས་པ་བཞེས་བྱས། དངོས་གནས་དྲང་གནས་སེམས་གཏིང་ལ་སོ་སོ་སྒོ་སྒང་ལ་དཔལ་ལྡན་ལྷ་མོ་ཅིག་གི་སྐུ་པར་ཅིག་བཞག་བྱས། ཨ་ནི་འོས་བསྡུ་དང་མཉམ་དུ་ལ་ཡ་ག་ལ་བར་ད་མཉམ་ཞུགས་གནང་རོགས་གནང་བྱས་ནས་འབོད་སྐུལ་ཞུ་གི་ཡོད། མ་གཏོགས་གཅིག་གི་ང་ཚོ་ཨ་ནི་འདས་པའི་ལོ་རྒྱུས་གཅིག་ནང་ལོགས་ལ་ང་ཚོ་གི་ད་རེས་2020གི་འོས་བསྡུ་འདི་ཨ་ནི་གང་ཟག་འདི་ལ་ཡ་ཆེ་མཐོང་ཆེན་པོ་ཅིག་རག་བསྡད་པ་དང་། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་གཅིག་གི་ལམ་ལུགས་ཅིག་མ་སླེབས་སྔོན་ལ། ཨ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་འོག་ལ་སླེབས་བཞག་པ་དེ་གཉིས་ཀྱི་བར་དུ་ནང་གི་གཅིག་གི་གནས་སྟངས་ཅིག་གཞི་ལ་བཞག་བྱས་ཨ་ནི་འོས་ཤོག་སྒང་ལ་འགྲོ་བསྡད་པ་ཡིན་ན། དེ་ང་རང་ཚོ་གི་ཨ་ནི་འཐུས་ཤོར་རེད། ང་ཚོ་1949ལས་རྗེས་ལ་འགྲོ་དགོས་པ་རེད་མ་གཏོགས་1949སྔོན་གྱི་སྒང་ལོགས་ལ་སླེབས་ཐུབ་ཀྱི་ཡོད་མ་རེད། དེ་ཚོ་ཚང་མ་བསམ་བློ་བཏང་ན་ང་རང་སྒེར་གྱི་ཚོར་བ་ཡིན་རེད་བ། སོང་ཙང་ང་ཚོ་རྗེས་ལུས་རེད། སོང་ཙང་འདི་འདྲའི་གཅིག་གི་ཨ་ནི་དགོངས་པ་ཅིག་བཞེས་ཀྱི་ཡོད་ན་མ་བཞེས་རོགས་བྱེད་ཅེས་ཅིག་འབོད་སྐུལ་ཡིན་མ་གཏོགས། མཐའ་གཅིག་ཏུ་ངས་བཞེས་ཀྱི་འདུག་ཅེས་ཅིག་མཛུབ་གུ་བཙུགས་ཡ་འདི་འདྲའི་གང་ཡང་མེད་རེད་བ། གང་ཟག་དེང་སང་སྤྱི་ཚོགས་ནང་ལོགས་ལ་སྐད་ཆ་ག་རེ་འདྲ་བོ་ཞིག་བཤད་པ་ཡིན་ན་སྐད་ཆ་འདི་ལ་ཨ་ནི་ཐིག་མཚམས་ཅིག་བཟོས་བྱས། སོ་སོ་གི་ག་རེ་ས་མཚམས་འདྲ་བོ་ཅིག་བཟོས་བྱས་བཤད་དགོས་ཡ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་མ་གཏོགས་གཅིག་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཨ་ནི་འཇིགས་སྐུལ་རིང་ལུགས་པ་ལས་སྡུག་ག་ནང་བཞིན་གཅིག་གི་ཆབ་སྲིད་ཀྱི་ལས་དོན་འདི་འདྲ་སླེབས་ཡོང་གི་འདུག་ཨ་ནི་འགན་འཁྱེར་བའི་ཐོག་ནས་སྐད་ཆ་མང་པོ་ཅིག་བཤད་ཡོང་དུས་ཙམ་པ་མི་དེ་གི་མི་ཚེ་ཁོ་རང་ནག་ཏུ་མེད་བཟོ་ཡ། ཨ་ནི་མི་དེ་གི་མི་ཚེ་ཁོ་རང་ལ་ཡང་གཅིག་གི་ག་རེ་ཟེར་དགོས། ཡང་ཐོན་མ་ཐུབ་ཡ་འདི་འདྲས་ཀྱི་བཟོ་ཡ་གི་འབད་བརྩོན་འདི་འདྲས་འབད་བརྩོན་ག་རེ་ལག་ལེན་འདི་འདྲས་འཁྱེར་བྱས་འགྲོ་བསྡད་ཀྱི་འདུག་ཨ། སོང་ཙང་འདི་བྱས་ཡོང་དུས་ང་ཚོ་ནང་པ་གི་རྗེས་འབྲང་པ་ཡིན་བྱས་ནི་བཤད་ཡ་ཁོ་རང་ལྷག་ཡོད་མ་རེད། རྩ་བ་རང་ལྷག་ཡོད་མ་རེད། གང་ཟེར་ན་ང་ཚོ་གི་ཚེ་འདི་ཕྱི་གཉིས་ཁས་ལེན་དགོས་ཡོད་མ་རེད། ལས་རྒྱུ་འབྲས་ཁས་ལེན་དགོས་ཡོད་མ་རེད། ནང་པའི་གི་ལྟ་བ་ནང་ལོགས་ལ་མི་བདུད་ག་འདྲ་འདྲ་བོ་ཅིག་སླེབས་ཀྱི་འདུག་ན་བདུད་འདི་ལ་བཏུལ་དགོས་རེད། བསད་དགོས་རེད་བྱས་བྱས་ནང་པའི་གི་ལྟ་བ་ཁོ་རང་མ་རེད། ནང་པའི་གི་གཞིས་ཆགས་ཀྱི་རྩ་བ་ཁོ་རང་འདི་ཨ་ནི་བྱམས་སྙིང་རྗེ་གཉིས་ཀྱི་སྒང་ལོགས་ལ། ལགས་སེ་ཀརྨ་མཁས་གྲུབ་ལགས། ངས་ཁྱེད་རང་ཐུག་ཡོད། བྱམས་སྙིང་རྗེ་གི་སྒང་ལོགས་ལ་ཅིག་གི་སླེབས་ཡོང་དུས་ཙམ་པ་སོང་ཙང་ང་ཚོ་བྱམས་སྙིང་རྗེ་འདི་ད་ལྟ་ཉེ་དུས་ད་སྐྱབས་མགོན་རིན་པོ་ཆེ་གི་མཛད་རིམ་ག་འདྲའི་འདྲ་བོ་ཅིག་ནང་ལོགས་ལ་ཡིན་ན་བྱམས་སྙིང་རྗེ་སྐོར་ནང་ལོགས་ལ་མང་པོ་ཅིག་གསུངས་གནང་གི་འདུག་ཨ། སོང་ཙང་ང་ཚོ་བྱམས་སྙིང་རྗེ་ཅིག་ཀམ་པེ་ཤ་ནེཊ་དེ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་རེད། གལ་ཆེན་པོ་ཞེ་པོ་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། ང་རང་འདྲ་བོ་བྱས་ན་ད་ལྟ་བར་དུ་ནང་ལོགས་ལ་སོ་སོ་གི་སོ་སོ་གྱོང་རག་ན་གྱོང་འཁྱེར་བ་བྱས། ཨ་ནི་མི་ཕར་ཕྱོགས་འདི་ལ་ག་དུས་བྱས་གནོད་སྐྱེལ་དགོས་དང་མི་ཕར་ཕྱོགས་འདི་ལ་ཨ་ནི་ཅིག་གི་མི་ཚེ་ནག་ཐུམ་མེ་བཟོ་དགོས་བསམ་བསམ་ཅིག་གི་བསམ་བློ་ནང་ལ་ལྟ་བ་ཡི་སླེབས་ཀྱི་མེད། འབད་བརྩོན་བྱེད་ཡ་གི་ཐབས་ཤེས་བཏང་གི་མེད། སོང་ཙང་འདི་འདྲའི་འདྲ་བོ་ཅིག་ཡིན། དེ་ཡིན་དུས་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་དམིགས་བསལ་གྱི་ང་ལ་ཡ་ནམ་ཞག་དུས་རྒྱུན་དུ་ནས་རེ་བ་བརྒྱབ། ཡིད་ཆེས་བྱེད། ཨ་ནི་རྒྱབ་སྐྱོར་གནང་བསྡད་མཁན་ཚང་མ་ལོ་ལ་དུས་རྟག་ཏུ་ཨ་ནི་ལབ་པ་ནང་བཞིན་ཐུགས་རྗེ་ཆེ་གནང་། ད་ལྟའི་སྐབས་ནང་ལོགས་ལ་རྣམ་པ་ཚོ་གི་སྨོན་ལམ་རྒྱབ། རྣམ་པ་ཚོ་གི་དངོས་གནས་དྲང་གནས་ཀྱི་སེམས་གཏིང་ནས་ཡ་ཅིག་གི་ཚོར་བ་ཅིག་སླེབས་བྱས། ཨ་ནི་དགོན་པ་སྐྱིད་སྡུག་དགོན་པ་ཁག་རེད། ད་ག་ནང་བཞིན་ཚོགས་པ་སྐྱིད་སྡུག་ནང་ལོགས་ལ་ཚོགས་བསྡད་པའི་སྐབས་ནང་ལ་རེད། དེ་འདྲའི་སྐབས་ལ་སྨོན་ལམ་རྒྱབ་པ་གི་རྒྱུ་འབྲས་ལ་བརྟེན་བྱས་ཨ་ད་ཡག་ཐག་ཅིག་དྲག་བསྡད་ཡོད་ཅེས་ནས་རྣམ་པ་ཚོ་ལ་ཞུ་ཡ་དེ་ཡིན། ཨ་ནི་ཚང་མ་ལོ་སྐུ་གཟུགས་ལ་ཡ་ཐུགས་ཅག་གནང་རོགས། ཨ་ནི་ལྷག་པར་དུ་ད་ང་ཚོ་2026སླེབས་པའི་གི་ཉེ་དུས་རིང་རེད། གལ་དགོས་ཤིག་ཡོད་མ་རེད། ལམ་སང་འགྲོ་བཞག་གི་རེད་དུས་ཚོད། སོང་ཙང་དེ་ལ་ཡང་དགོངས་པ་རྒྱ་ཆེན་པོ་བཞེས་བྱས་ད་ལྟའི་ནས་ སོ་སོ་གི་ནང་ལས་ལ་མ་སོང་ན་ནང་ལས་དེ་བྱས་བྱས་ཕེབས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བྱས་བྱས་ཨ་ནི་རྣམ་པ་ཚོ་ལ་ཡང་དྲན་གསོ་ཡིན། ད་ག་རང་ཡིན། ཚེ་རིང་། ནམ་ཞག་དུས་རྒྱུན་དུ་ནས་སོ་སོ་བོད་ནང་ལ་བཞུགས་མཁན་གྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་ནས་བཤད་བསྡད་ཀྱི་ཡོད། སོང་ཙང་ད་རེས་སྐུ་ཚབ་ཅིག་ཡིན་པའི་ཆ་ནས་ཚིག་ཁ་ཤས་ཅིག་མ་ཅིག་རྣམ་པ་ཚོ་ལ་སོ་སོ་གི་ད་ནམ་ཞག་དུས་རྒྱུན་ནས་བོད་ནང་ལ་བཞུགས་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་ལབ་དུས། ཨ་ནི་ད་རེས་སྐབས་ནང་ལོགས་ལ་བོད་ནང་ལོགས་ལ་མི་མང་པོ་ཅིག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། དམིགས་བསལ་གྱི་སེམས་ཁམས་ཐོག་ནས། ཟ་རྒྱུ་འཐུང་རྒྱུ་མེད་ན་སེམས་པ་བུ་སུ་དོག་པོ་ཡོད་ན་ཨ་ནི་དེ་སྡུག་ཤོས་དེ་རེད། ཟ་རྒྱུ་འཐུང་རྒྱུ་ཡོད་མེད་པ་ཡིན་ན་སེམས་པ་སྐྱིད་པོ་ཡོད་ན་ཁོ་འགྲིག་འགྲོ་གོ། སོང་ཙང་སེམས་ཁམས་ཀྱི་ཐོག་ནས་དཀའ་ངལ་ཞེ་པོ་ཅིག་ཡོད་རེད། ཨ་ནི་དམིགས་བསལ་གྱི་ལྷ་ས་ནང་ལོགས་ལ་བོད་མི་སྒེར་ལངས་ཀྱིས་ད་རྒྱ་ནག་ལ་ཡང་ན་ཚ་འདི་དང་སྦྲགས་བྱས་མང་པོ་ཅིག་གིས་ངོ་ལོག་དེ་འདྲའི་རྒྱབ་བྱས་ཕེབས་བསྡད་ཀྱི་ཡོད་རེད། དེ་འདྲའི་གི་སྐབས་ནང་ལོགས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ལྷག་པར་དུ་ཆབ་སྲིད་ཀྱི་ཚོགས་པ་ཡིན་བྱེད་མཁན་ལྷག་པར་དུ་ཨ་ནི་རང་བཙན་གྱི་ལྟ་བ་བསྣམས་ནས་ཕེབས་བསྡད་མཁན་རྣམ་པ་ཚོ་ཚང་མ་ལོག་གི་ད་ལྟ་བར་དུ་དངོས་གནས་དྲང་གནས་བོད་རྩ་དོན་ལ་ཡང་གཞི་ལ་བཞག་བྱས་ཕྱག་ལས་ཡང་དག་པ་མང་པོ་ཅིག་གནང་སོང་། ད་དུང་ཡིན་ན་མུ་མཐུད་ནས་ད་ལྟའི་བོད་ནང་ལོགས་ལ་དངོས་གནས་དྲང་གནས་བོད་མི་མང་པོ་ཅིག་ལ་ཡང་དངོས་གནས་སེམས་ཁམས་ཀྱི་ཐོག་ནས་དཀའ་ངལ་ཞེ་པོ་ཅིག་འཕྲད་ཡོང་དུས་ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་ངོས་ནས་ནི་ལས་འགུལ་འདི་ཏོག་ཙམ་ཉུང་རུ་འགྲོ་བ་ཅིག་མཐོང་གི་འདུག་ལྷག་པར་དུ་ངས་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞོན་ནུ་དང་བུད་མེད་ད་ག་ནང་བཞིན་SFT་རེད་བ། Students for Free Tibetan། རང་བཙན་སློབ་ཕྲུག་ཚོགས་པ་ཚོ་གིས་ཨ་ནི་ད་ལྟའི་སྐབས་ནང་ལོགས་ལ་ཤུགས་སྐྱོན་གྱི་མི་འདུག་ཞུ་གི་མེད། རྣམ་པ་ཚོ་གིས་དངོས་གནས་དྲང་གནས་ག་ཚོད་ཐོག་ནས་ཡིན་ན་ཤུགས་སྐྱོན་གྱི་ཕྱག་ལས་གནང་བསྡད་ཀྱི་འདུག་ད་དུང་ཡིན་ན་མང་ཆེ་སྐྱོན་རོགས་གནང་སྟེ་འཛམ་གླིང་སྡིངས་ཆ་ནང་ལོགས་ལ་ང་ཚོ་གིས་ཁྱབ་བསྒྲགས་ག་ཚད་མང་པོ་སྤེལ་ཐུབ་པ་ཡིན་ན་རྒྱ་ནག་ལ་ཡང་གནོན་ཤུགས་དེ་གམ་ཅིག་སླེབས་པ་ཡིན་ན་ཨ་ནི་བོད་ལ་ཡང་ཨ་ནི་བོད་མི་ཚོ་ལ་ཡང་སྡུག་པོ་བཏང་ཡ་དེ་ཉུང་རུ་འགྲོ་གི་རེད་བསམ་ས་རུ་དྲན་བྱས་ད་རེས། བོད་ལ་བཞུགས་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་བྱས་རྣམ་པ་ཚོ་ལ་ཡང་ལག་པ་ཐལ་མོ་གཉིས་རྒྱག་བྱས་འབོད་སྐུལ་ཞུས་བསྡད་ཀྱི་ཡོད། ད་ག་ནང་བཞིན་གཅིག་གི་རྣམ་པ་ཚོ་ཚང་མ་ལོག་གི་ད་ལྟའི་དུས་ཚོད་སྐབས་ནང་ལོགས་ལ་ཨ་ནི་ངའི་འཕྲིན་གཏོང་གཟིགས་བསྡད་མཁན་ཚོ་གིས་ངེས་པར་དུ་སྒྲོལ་མ་གང་མང་མང་བསགས་རོགས་གནང་། སོ་སོ་འདྲ་པོ་ཅིག་ཡིན་ན་སྔ་དགོང་དངོས་གནས་དྲང་གནས་ལས་ཀ་ལ་ཡོད་ན་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་ཡིན་ན་རེད། གུང་སེང་ཡོད་པའི་སྐབས་ནང་ལ་ཡར་མར་ག་པར་འགྲོ་གི་ཡིན་ན་རེད། སྒྲོལ་མ་བསགས་བྱས་བསྡད་བསྡད་ཀྱི་ཡོད། རྣམ་པ་ཚོ་གིས་བསགས་རོགས་གནང་། ད་ང་ཚོ་རྒྱ་བལ་འབྲུག་གསུམ་ནང་ལ་ཡོད་བསྡད་མཁན། ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བསྡད་མཁན་བོད་མི་ཚོ་གིས་བོད་ལ་བཞུགས་བསྡད་མཁན་བོད་མི་ཚོ་གི་ཆེད་དུ་ལ། དེ་མ་གཏོགས་ཅིག་གི་དེ་ལས་ལྷག་སྤྲོད་པའི་ང་ཚོ་གི་བྱེད་ཐུབ་ཡག་པ་ར་ཡོད་མ་རེད། སོང་ཙང་ང་རང་ཚོ་གི་སྤྱི་ཚོགས་འདི་ཨ་ནི་ག་རེ་ཆོས་སྲིད་གཉིས་ཀྱི་སྒང་ནས་ཆོས་དང་སྲིད་གཉིས་ཀ་སྒང་ནས་འབྱུང་ཁུངས་དེ་དེ་འདྲས་ཅིག་སླེབས་ཡོང་དུས་ཙམ་པ་ང་ཚོ་གི་ཆོས་ལ་ཡང་ཡིད་ཆེས་དང་དད་པ་སླེབས་པའི་ཐོག་ནས་ཨ་ནི་ང་རང་ཚོ་གི་སྒྲོལ་མ་བསགས། གསོལ་བ་སྨོན་ལམ་བཏབ་པ་ཡིན་ན་ཏན་ཏན་འགྲུབ་ཀྱི་རེད་བསམ་ས་འདྲ་ཅིག་སོ་སོ་ཡིད་ཆེས་ཆེན་པོ་དང་གདེང་སྤོབས་ཆེན་པོ་རོགས་ཅིག་ཡོད། ཨ་ནི་དེ་གི་རྣམ་པ་ཚོ་ལ་འབོད་སྐུལ་ཞུ་གི་ཡོད། ཨ་ནི་དུས་རྟག་ཏུ་བཤད་པ་ནང་བཞིན་རེད། རྣམ་པ་ཚོ་ཚང་མ་ལོག་ལ་སྙིང་གཏིང་ནས་བརྩེ་བ་ཡོད། ངས་སྙིང་གཏིང་ནས་རྣམ་པ་ཚོ་ཚང་མ་ལ་བརྩེ་བ་ཡོད། བོད་མི་ཅིག་ཡིན་པའི་ཆ་ནས། ཨ་ནི་ད་ག་ནང་བཞིན་ཅིག་གི་བོད་མི་ཅིག་ཡིན་པའི་ཆ་ནས་བོད་མི་རིགས། བོད་བསྟན་པ་ཆབ་སྲིད་གཉིས། ད་ག་ནང་བཞིན་བོད་རྒྱལ་ཁབ་ལ་ཡང་ཞེན་ཁོག་ཡོད་པའི་གི་གང་ཟག་ཅིག་ཡིན་སོང་ཙང་། བོད་རྒྱལ་ལོ། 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 ཚེ་རིང་། བཱའི་བཱའི། བླ་མས་སྐྱབས། ཚང་མ་ལ་བྱ་བ་ལམ་འགྲོ་ཡོང་བར་ཤོག་ན་ཚ་མ་ཡོང་བར་ཤོག་རྣམ་པ་ཚོ་བསམ་དོན་དོན་འགྲུབ་པར་ཤོག་ཚེ་རིང་། བཱའི་བཱའི།